ད་ལྟ་ད་ལྟ་བརྗེད་རེད། ད་ལྟ་ད་ལྟ་བརྗེད་འགྲོ་གི་འདུག་བ། ད་ང་ཚོས་གསལ་བཤད་བྱེད་ཨ། ཁ་དེ་དེ་ནོ་ནོ་རྗེ་རིན་པོ་ཆེ་ཕྱག་དཔེ་དང་རྡོ། དེ་བརྗེད་དེ་དེ་དེ་མི་ད་ད་མི་ད། རྗེ་རིན་པོ་ཆེ་ཕྱག་དཔེ་རྗེ་རིན་པོ་ཆེ་ཞལ་གྱིས། རྗེ་རིན་པོ་ཆེ་ཕྱག་དཔེ་དང་ལྟུང་བཤགས་རེ་བྱེད་ཟེར་གི་འདྲ་དེ་རེད། དེ་ལྷ་ས་བཞི། དེ་ཨ་མདོ་བཞི་ལུང་མ་བརྒྱད་རྒྱལ་བ་སྐུ་ཕྲེང་སངས་རྒྱས་ཚེ་དཔག་མེད་རྒྱལ་བ་སྐུ་ཕྲེང་བདུན་པ་རེད། རྗེ་རིན་པོ་ཆེ་བསྟན་པའི་རྒྱལ་གྱི་བླ་མ་ཁོང་གི་བཀའ་དྲིན་དང་པཎ་ཆེན་སྐུ་རིན་པོ་ཆེ་སྐུ་ཕྲེང་10་པ་གི་ཆོག་མཆན་གནང་བ་རེད་དེ། རྗེ་རིན་པོ་ཆེ་ཕྱག་དཔེ་ཟེར་བ་རྡོ། རྗེ་རིན་པོ་ཆེ་ཞལ་གྱིས། ད་གོ་ཨ་སོང་། གཟབ་གཟབ་བྱེད་དགོས་ན་ཁ་བཏང་རྒྱུ་ཡོད་མ་ད། ཆོས་རྙིང་མ་བ་དགེ་ལུགས་པ་ས་སྐྱ་པ་བཀའ་བརྒྱུད་པ་བཀའ་གདམས་པ་གང་འདྲ་ཡིན་ན་ང་ཚོ་དད་པ་བྱེད་དགོས་རེད། ང་ཚོ་རྩ་བའི་བླ་མ་དེ་འདྲ་གི་དེ་འདྲ་གསུང་གི་འདུག་རྒན་ལགས་ཀྱིས་དེ་འདྲ་གསུང་གི་འདུག་ད་ཡག་པོ་བྱེད་དགོས་རེད་ཟེར་དངོས་གནས། འཇིག་རྟེན་སྒང་ལ་ཡག་པོ་བྱེད་དགོས་རེད། ཁྱེད་རང་ཚོ་གང་བྱུང་མང་བྱུང་མ་བྱེད། ཁྱེད་རང་ཚོ་ལམ་རིམ་ཆེན་མོ་ཡག་པོ་ལྟ། ཁྱེད་རང་ཚོ་མི་ཚེ་མ་ཡག་པོ་འདོད་ཟེར་རྒན་ལགས་དེ་འདྲ་གསུང་གི་འདུག་དངོས་གནས་གསུང་གི་འདུག་རྒན་ལགས་ཀྱིས། རྒན་ལགས་བཀའ་དེ་འདྲ་གནང་གི་འདུག་ག་ང་ཚོ་དགེ་རྒན་གྱིས་དེ་འདྲ་གསུང་གི་འདུག་ད་ཁྱེད་རང་ཚོ་སྨོན་ལམ་རྒྱག་རྗེ་རིན་པོ་ཆེ་ཕྱག་དཔེ་ཟེར་བ་རྡོ་ཞལ་གྱིས། ཨང་གོ། ནི་ཕྱག་དཔེ་གནང་དེ་ཡག་མོ་ཡོད་རེད། ཨ་ནི་ཕ་མ་དྲིན་ལན་གཟོ་བ་བླ་མ་སྐུ་ཚེ་བརྟན་པ་བསྟན་པ་རྒྱས་པ་འགྲོ་བ་བདེ་བ་ཞིག་སྨོན་ལམ་རྒྱག་ངོ་། ང་རང་ཡག་པོ་བྱེད་དགོས་རེད། ང་ཚོ་ཤི་འགྲོ་གི་རེད་བ། སྡོད་གི་མ་རེད། སྡོད་ཡོད་མ་རེད། ང་ཚོ་ཤི་འགྲོ་གི་རེད། ད་ཁྱེད་རང་ཚོ་འདི་ནས་ཡར་ཤོག་འདི་ནས་ཡར་ཤོག་འདི་མགོ་དེ་ཐོག་མི་ནི་ཚོས་ཤོག་ད་ངའི་གཞུང་ལས་མི་འགྲིམ་པའི་ས་ཁྲིད་ཨོ།